ད་དེ་ནས་དེ་སྔའི་རྣམ་དབྱེའི་སྐོར་ཞུས་པ་ཡིན་ན། ལེགས་བཤད་ལྗོན་དབང་ལས། སུ་ར་རོ་ཏུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ས་སུ་ག་བ་ད་དང་ཏུ། ང་ཐ་ན་མ་ར་ལ་ཐུ། འ་དང་མཐའ་མེད་ར་དང་རུ། ཞེས་པའི་བསྟན་དོན་ནང་དུ་དེ་ཉིད་ཀྱི་དོན་སྟོན་ཡོད། དེ་ཡང་ཚིག་རྐང་དང་པོ་དང་གཉིས་པ་དེ་ལ་དོན་གྱི་དོན་སྟོན་པ་དང་། ཚིག་རྐང་གསུམ་པ་དང་བཞི་པས་ལ་དོན་འཇུག་ཡུལ་བསྟན་པ་དང་། ཚིག་རྐང་ལྔ་པ་དྲུག་པ་བདུན་པ་དེ་གསུམ་རྗེས་འཇུག་གམ་ཡང་འཇུག་གང་གི་མཐར་དུ་ལ་དོན་གང་འཇུག་ཚུལ་གྱི་རྣམ་གཞག་བསྟན་པ་ཡིན། དེ་ནས་དྲ་མིག་གི་ཚུལ་དུ་ཕར་བཟོས་པ་ཡིན་ན། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཞེས་ཚིག་རྐང་གསུམ་པ་དང་བཞི་པས་བསྟན་དོན་བཞིན་དུ་རྣམ་དབྱེ་གཉིས་པ་རྣམ་དབྱེ་གཉིས་གསུངས་པ་དེ་ལས་སུ་བྱ་བ། བཞི་གསུངས་པ་དེ་བཞི་པ་དགོས་ཆེད། བདུན་པ་དང་གསུངས་ཡ་ནི་བདུན་པ་བསྟན་ནས། དེ་ཉིད་གསུངས་ཡ་དེ་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཀྱི་རྣམ་དབྱེ། ཚེ་སྐབས་གསུངས་ཡ་དེ་རྣམ་དབྱེ་བདུན་པའི་ནང་ཚན་ཚེ་སྐབས་ཀྱི་རྣམ་དབྱེ་གསུངས་པ་དེ་ཡིན། དེ་ནས་དེ་ཉིད་ཀྱི་གོ་དོན་ནམ་མཚན་ཉིད་ཞུས་པ་ཡིན་ན། ཐོག་མར་དེ་དང་པོར་དེ་ཉིད་རྣམ་དབྱེ་ཞེས་པ་དེ། ཁོ་བོས་བསམ་ན་རྣམ་དབྱེ་གཉིས་པའི་ནང་ཚན་ནམ་རྣམ་དབྱེ་གཉིས་པ་ལས་འཕྲོས་པ་ཡིན་ཞེས་ཞུས་བཞག་ཡོད། འདི་དོན་གང་ཡིན་ཞེ་ན། ངའི་བསམ་པ་བྱས་པ་ཡིན་ན། དེ་ཉིད་རྣམ་དབྱེ་གསུང་ཡ་དེ་རྣམ་དབྱེ་གཉིས་པའི་ནང་ཚན་ནམ་རྣམ་དབྱེ་གཉིས་པ་ལས་ཚུར་འཕྲོས་པ་ཞིག་རྣམ་དབྱེ་གཉིས་པ་ནས་ཚུར་ཐོན་པ་ཞིག་ཡིན་གསུང་ཡ་རེད། ད་དེ་ནས་དེ་ཉིད་ཞེས་པ་དེ་དོན་གང་ཡིན་ཞེ་ན། དེ་ཁོ་ན་ཉིད་ཀྱི་ངོ་བོར་གྱུར་པའི་ལས་དང་བྱ་བ་ངོ་བོ་གཅིག་ཡིན་པར་ཞེས་གསུངས། གསུང་ཡ་དེ། དེ་ཁོ་ན་ཉིད་ཀྱི་ཟེར་ན་ད་ག་རང་གི་ཟེར། ངོ་བོར་གྱུར་པ་ད་ག་རང་གི་ངོ་བོར་གྱུར་པའི་ཨ་ནི་ལས། རྒྱུ། བྱ་བ། ལས་ཀ་དེ་གཉིས་ངོ་བོ་གཅིག་ཏུ་ཞེས་རྣམ་པ་ཐ་དད་དུ་སྟོན་མེད་པ་གཅིག་ལ་ཨ་ནི། དེ་ཉིད་ཞེས་གསུངས་གསུང་ཡ་རེད། དེ་ནས་རྣམ་དབྱེ་གཉིས་པའི་ད་ནང་ཚན་ཡིན་དུས་ཙ་ནས་ཐོག་མར་རྣམ་དབྱེ་གཉིས་པའི་སྐོར་ཞུས་པ་ཡིན་ན། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཡིན་ཞིང་། རྣམ་དབྱེ་གཉིས་པའི་གོ་དོན་དེ་ཨ་ནི། ལས་སུ་བྱ་བ་ཞེས་བརྗོད་པའི་སྐབས་སུ་ལས་སམ་བྱ་ཡུལ་དང་བྱ་བའམ་ལས་ཀ་གཉིས་ཐ་དད་ཀྱི་ཚུལ་དུ་ཡོད་དགོས་པ་དང་། དཔེར་ན། ཤར་ཕྱོགས་སུ་འགྲོ་ཞེས་པའི་གནས་སྐབས་སུ་ཤར་ཕྱོགས་ཡུལ་དུ་ཡོད་པ་དང་། འགྲོ་བ་དེ་ཚུ་རོལ་ན་ཡོད་པའི་དབང་གིས་ལས་དང་བྱ་བ་གཉིས་ཐ་དད་དུ་སྟོན་པའི་ཡོད་ཙང་དེ་ལ་ཡང་ཨ་ནི་ལས་སུ་བྱ་བ་ཞེས་པ་དེ་རྣམ་དབྱེ་གཉིས་པ་དང་། དེ་ནས་རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ཞེས་པ་དེ་ཇི་ལྟར་ཡིན་ཞེ་ན། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད་ལས་དང་བྱ་བ་གཉིས་རྣམ་པ་ཐ་དད་དུ་སྟོན་རྒྱུ་མེད་ཅིང་། བྱ་ལས་ངོ་བོ་གཅིག་ཏུ་གྲུབ་ན་དེ་ཉིད་དུ་གྲུབ། དཔེར་ན་ངས་དཔེ་བརྗོད་ཅིག་ཞུས་པ་ཡིན་ན། དཔེར་ན། བདེན་པར་གྲུབ་ཞེས་པའི་གནས་སྐབས་སུ་བདེན་པ་དང་གྲུབ་པ་གཉིས་རེད་པ། ལ་དོན་སྔ་མ་བྱ་བའི་གཞི་བདེན་པ། ཕྱི་མ་ལ་དོན་གྱི་ཕྱི་མ་གྲུབ་པ། གྲུབ་པ་དེ་གའི་སྟེང་དུ་ཡོད་ཞེ་ན་བདེན་པའི་སྟེང་དུ་ཡོད་པ། གྲུབ་བྱ་དེ་གང་ཡིན་ཟེར་ན་བདེན་པ་ཁོ་རང་། གྲུབ་བྱ་དེ་ལོགས་སུ་མེད་པ་དང་བདེན་པ་གཉིས་ལོགས་སུ། བདེན་པ་ཡང་ལོགས་སུ་དེ་གཉིས་ལོགས་སུ་མེད་པའི་དབང་གིས་གྲུབ་བྱ་དང་བདེན་པ་གཉིས་གཅིག་ཏུ་གྱུར་པའི་དབང་གིས་དེ་ལ་དེ་ཉིད་ཞེས་བརྗོད། གསུང་ཡ་རེད། དེ་འདྲ་བོ་ཞིག་གོ་དགོས་འདུག་དེ་ནས་ད་དབུ་མའི་གཞུང་ནས་བཤད་པའི་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་ཟབ་མོ་སྟོང་པ་ཉིད་ཅེས་པ་དེ་སྐབས་དེའི་དེ་ཉིད་ལ་གོ་མི་དགོས་གསུང་ཡ་དེ། གང་གསུངས་པར་ཟེར་ན། ངས་ཞུས་པའི་འདིར་ཞུས་པའི་ནང་བཞིན་བྱས་ནས་དཔེར་ན། ང་ཚོའི་ད་ནང་པའི་གཞུང་ནམ། དབུ་མའི་གཞུང་ནས་ཟབ་མོ་སྟོང་པ་ཉིད། སྤྲོས་པ་དང་བྲལ་བ་ཟེར་ན་མི་འདུག་ལ། སྤྲོས་བྲལ་ཟེར་ན་མི་འདུག་ཟུང་འཇུག་དབུ་མ་ཆེན་པོ་ཟེར་ན་མི་འདུག་ཕྱག་ཆེན་ཟེར་ན་མི་འདུག་རྫོགས་པ་ཆེན་པོ་ཟེར་ན་མི་འདུག་དེ་ལྟ་བུའི་སྟོང་པ་ཉིད་ཅིག་ཡོད་རེད་པ། དེའི་སྟོང་པ་ཉིད་དེ་སྐབས་སུ་བབས་པའི་དེ་ཉིད་དེ་ལ་གོ་མི་དགོས། དེ་ཉིད་ཟེར་དེ་བྱ་བ་དང་ལས་ངོ་བོ་གཅིག་ཏུ་སྟོན་མེད་པ་གཅིག་ལ་དེ་ཉིད་ཞེས་མིང་དུ་བཏགས་པ་རེད་པ། སྐབས་སུ་བབས་པའི་དབུ་མའི་གཞུང་ནས་བཤད་པའམ་ད་སྤྲོས་བྲལ་ཟེར་ན་མི་འདུག་སྟོང་པ་ཉིད་ཟེར་ན་མི་འདུག་ཟུང་འཇུག་དབུ་མ་ཆེན་པོ་ཟེར་ན་མི་འདུག་ལ། ཕྱག་ཆེན་ཟེར་ན་མི་འདུག་རྫོགས་པ་ཆེན་པོ་ཟེར་ན་མི་འདུག་དེ་ལྟ་བུའི་སྟོང་པ་ཉིད་དེ་ཨ་ནི་འཛིན་སོ་མེད་པའི་རེད་པ། འཛིན་པ་མེད་པའི་འཛིན་པ་དང་བྲལ་བ། འོ་དེ་ལྟ་བུའི་སྟོང་པ་ཉིད་ཅིག་ལ་སྟོང་ཉིད་ཅིག་གོ་དགོས་པ་དེ་རྦད་ཐ་དད་དེ་ཉིད། བྱས་ཙང་སྐབས་སུ་བབས་པ་འདིར་ཨ་ནི་དབུ་མའི་གཞུང་ནས་བཤད་པའི་སྟོང་ཉིད་ཟེར་ཡ་དེ་དང་ སྐབས་སུ་བབ་པའི་དེ་ཉིད་ཟེར་དེ་གོ་མི་དགོས། གང་ལ་ཟེར་ན། ང་ཚོ་སྟོང་པ་ཉིད་ལ་ཡང་དེ་ཉིད་ཟེར་བ། དེ་ཁོ་ན་ཉིད་ཟེར་བ། བྱས་ཙང་སྐབས་སུ་བབ་པ་དེ་རུ་འདི་གོ་བ་ཐ་དད་ཡིན་གསུངས་པ་རེད། ད་ངས་ཡང་བསྐྱར་ཞུས་པ་ན། འོ་ན་དེ་ཉིད་ཅེས་པ་ཇི་འདྲ་ཞིག་ལ་གོ་དགོས་སྙམ་ན། དཔེར་ན་སྐྱབས་སུ་ཤེས་བརྗོད་པའི་སྐབས་སུ་སྐྱབས་ཀྱི་ཡུལ་དེ་ལས་དང་། འདི་ཡི་ལས་དང་། ཤེས་ནི་བྱ་བ་ཡིན་ཡང་སྐྱབས་སུ་ཤེས་ཞེས་པ་སྐྱབས་ཤེས་སོང་ཞེས་པ་དང་མཚུངས་པས་གསུངས་པ་འདི། དཔེར་ན་སྐྱབས་སུ་ཤེས་ཞེས་གསུངས་པའི་གནས་བབས་སུ་བསྐྱབ་བྱ་དེ་ཡུལ་རེད། ཤེས་པ་དེ་ཚུ་རོལ་ནས་བྱ་བ་རེད། ཡིན་ན་ཡང་ཤེས་པ་དེ་ག་གི་སྟེང་དུ་ཡོད་ཟེར་ན་སྐྱབས་ཀྱི་སྟེང་དུ་ཡོད་པ་རེད། སྐྱབས་ལོགས་སུ་ཡོད་པ་དང་ཤེས་པ་ལོགས་སུ་ཤེས་པ་ཅི་ཡང་མེད་པ་རེད། ཤེས་བྱ་དེ་ག་རེ་ཤེས་པ་རེད་ཟེར་ན་སྐྱབས་ཁོ་རང་ཤེས་པ་རེད། བྱས་ཙང་དེ་ལ་དེ་ཉིད་ཞེས་གསུངས་པ་རེད། དེ་ནས་དེ་ཡིན་ཙང་བྱ་བ་དང་ལས་ཐ་དད་དུ་བསྟན་དུ་མེད་པ་འདི་འདྲ་བ་ཞིག་ལ་དེ་ཉིད་ཀྱི་མིང་གིས་བཏགས་པ་ཡིན་ནོ་གསུངས་ཡ་རེད། ད་དེ་ནས་ཕྲད་འཇུག་ཚུལ་དེ་འདྲ་རེད་པ། སྔར་ཞུས་པ་ནང་བཞིན། རྩ་གཞུང་ལས། ས་སུ་ག་པ་ད་ལྟར་དུ་ཞེས་སོགས་གསུངས་པ་ནང་བཞིན་བྱས་ནས་མར་ལོགས་སུ་ཞུས་པ་ཡིན་ན། ས་ཞེས་སོགས་སུ། ག་བ་ད་ར་ཞེས་སོགས་ཏུ། ཨ་ནི་ང་ད་ན་མ་ར་ར་ཞེས་སོགས་ཏུ། འ་བྱས། མཐའ་མེད་ཀྱི་སོགས་ར་དང་རུ། ད་དེ་ནས་དཔེར་བརྗོད་ཁ་ཤས་ཅིག་ཞུས་པ་ཡིན་ན། དེ་ངས་དཔེར་བརྗོད་ཁ་ཤས་བཀོད་བཞག་ཡོད། བུམ་པར་གསལ། ཀ་བར་གྲུབ། ཟླ་བར་གསལ། ཞིང་ཁམས་སུ་དམིགས། ད་དཔེར་ན་དེ་སྲིད་ད། དཔེར་ན་བུམ་པར་གསལ་ཞེས་པའི་གནས་སྐབས་སུ་གསལ་བྱ་དེ་བུམ་པའི་སྟེང་དུ་ཡོད་པ་རེད། ཀ་བར་གྲུབ་ཞེས་པའི་ལ་དོན་སྔ་མ་བྱ་བའི་ཀ་བ་དེ། ཀ་བའི་ཡུལ་དེ་གྲུབ་བྱ་དེ་གང་གི་སྟེང་དུ་གྲུབ་ཞེ་ན། ཀ་བ་ཁོ་རང་གྲུབ་པ་རེད་མ་གཏོགས་གཅིག་གི་གྲུབ་ས་ལོགས་སུ་གྲུབ་ཡ་གཞན་ཞིག་མེད་པ་རེད། བྱས་ཙང་ཀ་བར་གྲུབ་ཞེས་གསུངས་པ་རེད། ད་ཟླ་བར་གསལ་ཞེས་པ་དེ་གསལ་བྱ་དེ་གང་གི་སྟེང་དུ་ཡོད་ཞེ་ན། ཟླ་བ་ཁོ་རང་གསལ་བ་རེད་མ་གཏོགས་གཅིག་གི་ཟླ་བ་ལས་ལོགས་སུ་གྱུར་པའི་གསལ་བྱ་གཞན་མེད། གསལ་བ་དེ་ལོགས་སུ་ཡོད་པ་དང་ཟླ་བ་དེ་ལོགས་སུ་ཡོད་པ་ནི་མེད་པ་རེད། གསལ་བ་དེ་ག་རེ་གསལ་བ་རེད་ཟེར་ན་ཟླ་བ་ཁོ་རང་གསལ་བ། གསལ་བྱ་དེ་ཚུར་རོལ་ནས་ཅིག་གསལ་ཡ་ཅིག་དང་ཅིག་མེད། ཟླ་བ་ཁོ་རང་གསལ་བ་ཡིན་ཙང་ནི་དེ་ལ་དེ་ཉིད། ཞིང་ཁམས་སུ་དམིགས། དམིགས་བྱ་དེ་ཞིང་ཁམས་ཁོ་རང་ཡིན་པ་སོང་ཙང་དམིགས་པའི་ཡུལ་གྱི་ལོགས་སུ་མེད་པ་རེད། དེ་ཞིང་ཁམས་ཁོ་རང་དམིགས་པ་སོང་ཙང་འདི་ལ་དེ་ཉིད། ད་ག་ནང་བཞིན་ཆུ་བོར་གྱུར། གོས་སུ་གྲུབ། ལྷ་རུ་གསལ། ལྗོན་ཤིང་དུ་ངེས། ཙན་དན་དུ་གྱུར། ཆུ་དྭངས་སུ་ཕྱིན། སྟོང་པ་ཉིད་ཀྱི་དོན་གསལ་བར་ཤར། མར་མེ་འོད་གསལ་བར་གྱུར། ཀུན་སྤྱོད་བཟང་དུ་ཕྱིན།